Camera rolling. Action. མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་མོ་མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གཙོ་སྐྱོང་བ་བསྟན་འཛིན་ནོར་དབྱངས་ཡིན། དེ་རིང་བོད་ཟླ་བརྒྱད་པ་ཁྲུམས་ཟླ་བའི་ཚེས་10་ཕྱི་ཟླ་9་དང་། མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་མོ་མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གཙོ་སྐྱོང་བ་བསྟན་འཛིན་ནོར་དབྱངས་ཡིན། དེ་རིང་བོད་ཟླ་བརྒྱད་པ་ཁྲུམས་ཟླ་བའི་ཚེས་12་ཕྱི་ཟླ་10་པའི་ཚེས་10་རེས་གཟའ་ཕུར་བུ་ཉིན་ལ་མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་ལས་རིམ་ཁག་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་10་པའི་ཚེས་2་ཉིན་མེས་པོའི་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་ཉི་མ་སྒྲོལ་མ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་། སྤྱི་ལོ་2019་ཟླ་བ་10་པའི་ཚེས་2་ཉིན་ནི་རྒྱ་གར་གྱི་ཡབ་ཆེན་དམ་པ་གྷན་དྷི་འཁྲུངས་ནས་ལོ་ངོ་150་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་སྟབས་བསྟུན་ཏེ། རྒྱ་གར་གྱི་གཙང་བཟོའི་ཉིན་མོ་Swachh Bharat Abhiyan ཞེས་སློབ་གྲྭའི་ཁོར་ཡུག་ཏུ་གཙང་བཟོའི་ལས་འགུལ་སྲུང་བརྩི་ཞུས་པ། ད་རིང་ང་ཚོ་གྷན་དྷི་ཇ་ཡན་ཏི་ཉིན་མོ་ཡིན་ཙང་ཨ་ནི་ག་རེ་ང་ཚོ་སློབ་གྲྭ་ཡི་ག་རེ་Cinematography Club ནས་ཨ་ནི་ད་ང་ཚོ་every month, every end of the month ང་ཚོ་གསར་འགྱུར་བཟོ་བ་རེད་ཡོ། ཨ་ནི་ད་གསར་འགྱུར་བཟོ་ཡའི་ཆེད་དུ་ལ་ད་ང་ཚོ་Cinematography Club གི་ཕྲུ་གུ་ཁ་ཤས་ཤིག་ཡོད་རེད། ཨ་ནི་འདི་པར་རྒྱག་ཡ་དང་ཨ་ནི་བི་ཌི་ཡོ་ཆུང་ཆུང་བཟོ་ཡ་ལ་སོགས་པ་ཨ་ནི་འདི་བཟོས། ཨ་ནི་རྗེས་ལ་ང་རང་ཚོ་ཨ་ནི་IT department ཨ་ནི་རྒན་ལགས་ཀྱིས་ཨེ་ཌིཊ་བྱས་རྗེས་ཨ་ནི་ང་ཚོ་ལ་མཉམ་དུ་ལབ་ཀྱི་ལབ་ཀྱི། མ་སུ་རི་བོད་ཁྱིམ་སློབ་གྲྭའི་ད་རེས་གསར་འགྱུར་ཞིག་ར། ད་དེ་གཙོ་བོ་ག་རེ་ཟ། སྐུ་ངོ་རང་གིས་བཀའ་གནང་བཞག་པ་ཅིག་རེད། ད་དེ་ང་ཚོ་སློབ་ཕྲུག་དེ་ཚོ་ལ་ད་དམིགས་བསལ་གྱི་གོ་སྐབས་དེ་འདྲ་སྤྲད་དགོས་འདུག་ལབ་ནི་ར། ཨ་ནི་ཁོ་རང་གི་དེ་བསམ་ཚུལ་དེ་ག་རེ་འཆར་གཞི་རང་བསྒྲིགས་བཞག་པ་ཅིག་རེད། ཨ་ནི་དེ་ཡང་ག་དུས་འགོ་བཙུགས་ལབ་པ་ཡིན་ན་ཕྱི་ལོ་2017་གྱི་སྤྱི་ཟླ་7་པ་ནས་འགོ་བཙུགས་རེད་ར། འགོ་བཙུགས་ནས་ཨ་ནི་དང་པོ་གསར་འགྱུར་འགན་བཞེས་མཁན་དེ་ང་ཚོ་རྒན་ལྷག་པ་ལགས་ཆགས་ཡོད་རེད། དེ་ནས་2018་ནས་ཨ་ནི་2018་དང་19་ལོ་གཉིས་རིང་ལ་ཨ་ནི་ང་རང་གིས་འགན་འཁྱེར། Wave་000་སླེབས་འདུག་ད་དེ་ང་ཏང་གི་མགོ་ནས་རི་ཀོཌ་ཅིག་མནན་པ་ཆ་ཤི་རོ། དེ་001་ཆགས་སོང་། ཧེ་ལོ་ཧེ་ལོ། ཨ་ལེ་ལེ་ལེ། རོ། དེ་ནང་ནས་ཨང་རིམ་གསུམ་པའི་སློབ་མ་རྣམས་ཧོ་སི་ཊེལ་སློབ་གྲྭའི་སྒོ་རྩིས་འོག་ཧོ་སི་ཊེལ་སློབ་གྲྭའི་སྒོ་རྩིས་འོག་ནས་སློབ་གྲྭའི་ལོ་ལྟར་སྲུང་བརྩི་ཞུ། སློབ་གྲྭའི་ལོ་ལྟར་སྲུང་བརྩི་ཞུས་ཡོད་པ་བཞིན། ད་ལྟའི་ཕྱི་ཚེས་17་ཉིན་འདི་ག་སློབ་གྲྭ་ཆུ་ཚོད་6་དང་ཕྱེད་ཀ་ནས་འགོ་འཛུགས་ཀྱིས་སློབ་མ་ཆེ་འབྲིང་ཆུང་གསུམ་མི་ཉུང་བ་ཞིག་ངའི་མིང་ལ་ཨ་ནི་སྐལ་བཟང་སྒྲོལ་མ་ལབ་ར། ཨ་ནི་ང་བལ་ཡུལ་ནས་སླེབས་ར། ཨ་ནི་ང་ད་ལྟ་འཛིན་གྲྭ་དྲུག་པ་ཡིན། ཨ་ནི་ད་ལྟ་ཁྱིམ་ཚང་14་ཡིན། ཨ་མ། ང་དང་ང་དང་མེ་ཌམ་མ་ད། རྒྱང་སྐྱོད་བང་རྩལ། རྒྱང་རོང་བང་འགྲན་འགྲོ་གི་རེད། རྒྱང་སྐྱོད་བང་འགྲན་ལ་ཡོད་ལ་ཕྲུ་གུ་ལ་ཡོད། Camera rolling. Action. ང་ཚོའི་སློབ་གྲྭས་ལོ་ལྟར་སྲུང་བརྩི་ཞུས་ཡོད་པ་བཞིན། ཟླ་འདིའི་ཕྱི་ཚེས་17་ཉིན་འདི་ག་སློབ་གྲྭ་ཆུ་ཚོད་6་དང་ཕྱེད་ཀ་ནས་འགོ་འཛུགས་ཀྱིས་སློབ་མ་ཆེ་འབྲིང་ཆུང་གསུམ་མི་ཉུང་བ་ཞིག་གིས་རྒྱང་སྐྱོད་བང་རྩལ་ནང་མཉམ་ཞུགས་གང་ལེགས་གནང་སོང་བ་མ་ཟད། དེ་ནང་ནས་ཨང་རིམ་གསུམ་པའི་སློབ་མ་རྣམས་ཝུ་སི་ཊོག་སློབ་གྲྭའི་འགོ་ཁྲིད་འོག་སློབ་གྲྭའི་ནང་ཁུལ་དབར་གྱི་རྒྱང་སྐྱོད་བང་རྩལ་ནང་མཉམ་ཞུགས་བྱེད་སྐབས། མཉམ་ཞུགས་བྱེད་པོ་ཡོངས་ཀྱིས་འབད་བརྩོན་ལྷོད་མེད་གནང་བའི་ཁོངས་བུ་རྒན་པའི་སྡེ་ཚན་གྱི་ཨང་རིམ་དང་པོ་དང་གཉིས་པ་གསུམ་པའི་བྱ་དགའ་དེ་རང་རེའི་སློབ་གྲྭའི་སློབ་མ་རྣམས་ལ་ཐོབ་པ་བྱུང་ཡོད་ཅེས་བཀའ་དྲིན་ཆེ། Yeah, good shot. O the land of Aryas, O the cradle of civilizations, accept our obeisance. The great King Songtsen Gampo sent his minister Thonmi Sambhota to Arya Bhumi. There he found the priceless gem, the Tibetan script, the root of our language. As human without a heart is dead, so is the language without a script. You gave us the heart to survive. You gave us a script to sustain. O the land of Aryas, we thank you. For centuries you have been our guru. May this bond be eternal. ང་ཚོ་སྤྱི་བཏང་ཤེས་ཡོན་སྲིད་བྱུས་དགོས་དམིགས་གཞིར་བཟུང་གིས། ༸གོང་ས་མཆོག་གིས་གསུངས་པ་ནང་བཞིན་འདབ་གཤོག་གཉིས་ལྡན་གྱི་བོད་མི་ཅིག་བསྐྲུན་ཡས་དང་། དེ་བྱེད་དུས་ང་ཚོ་གི་སྲོལ་རྒྱུན་དང་དེང་རབས་མཉམ་དུ་ལ་ཅིག་འགྲོ་དགོས་ཡས་ཀྱི་དེ་བྱེད་དུས་སྐོར། ད་དེང་དུས་འདི་ན་གློག་ཆས་དང་ཅིག་འཕྲུལ་ཆས་ལ་དཔེ་དེ་འདྲས་ཀྱི་ཅིག་སྤུ་གུ་ལ་དེ་ཚོ་ཤེས། ཨ་ནི་པར་ཆས་དང་དེ་འདྲས་མཁོ་སྒྲུབ་བྱས། དང་པོ་སློབ་གྲྭར་འགོ་བཙུགས་དུས་དེ་འདྲས་ཡོད་མ་རེད། ཞེ་པོ་ཅིག་གི་ན་མ་ཞལ་འདེབས་རག་རྒྱུ་དང་དེ་འདྲ་བྱས་ནས་སམ་བྷོ་ཊ་ཅིག་གི་བི་ཚང་ནས་དེ་འདྲས་གནང་། ཨ་ནི་རོགས་ཚོགས་ཁག་གིས་དེ་འདྲའི་ནང་ད་ད་ལྟ་འདི་སློབ་གྲྭའི་གི་གསར་འགྱུར་གྱི་ལས་རིམ་འདི་དཔེ་ཡག་པོ་འགྲོ་བྱས། ད་ཟླ་བ་གསུམ་རེ་གསུམ་རེར་གསར་འགྱུར་འགྲོ་བཏོན། ཨ་ནི་སྤུ་གུ་རང་ནས་ཨ་ནི་གསར་འགྱུར་བཤད་དང་དེ་འདྲའི་སྤུ་གུ་མང་པོ་ཅིག་ལ་གོ་སྐབས་རག་དུས་ཁོ་ཚོའི་གི་ཅིག་དེ་འདྲའི་ལ་ཅིག་ག་ལབ་དགོས་རེད། བཤད་ལ་གདེང་ཚོད་དང་ཅིག་གང་ཅིའི་ཐོག་ནས་ཡར་རྒྱས་འགྲོ། ཨ་ནི་སྤུ་གུ་གཅིག་རང་མ་ཡིན་པ་ང་ཚོའི་གི་ལོ་རེ་ལོ་རེ་སྦྱོང་བརྡར་སྤྲད་ས་སྤུ་གུ་མ་འདྲ་བ་མ་འདྲ་བ་ཅིག་བྱས། ད་ད་ལྟ་ང་རང་ཚོའི་གི་གདེང་སྤོབས་ཐོག་ནས་བཤད་ཐུབ་ཡས་ལ་ད་དཔེ་སྟོན་སློབ་གྲྭ་ནས་འདི་འགོ་བཙུགས་ནས། ད་སློབ་གྲྭ་མང་པོ་ཅིག་གིས་ད་ལྟ་གསར་འགྱུར་སྟོན་ཡས་དང་དེ་འདྲ་ཅིག་འགྲོ་སྡོད་དུས་སོ་སོ་སོ་ཨ་ལས་ད་ང་རང་ཚོ་གི་སློབ་གྲྭའི་གི་དགེ་རྒན་རེད། ལས་བྱེད་སློབ་ཕྲུག་ཚང་མས་གི་ད་ཅིག་དཀའ་ལས་རྒྱག་བཞག་རྒྱུ་འདི་གིས་མང་པོ་ཅིག་ལ་ཕན་ཐོགས་ཡས། སྤྱི་ཚོགས་ནང་ལོགས་འདི་འདྲའི་གི་བརྡ་ལན་ཅིག་འགྲོ་བྱས་དཔེ་ཡག་པོ་འགྲོ་ཅིག་བྱུང་འདུག་བསམ་བྱས་ཚང་མ་ལ་ཅིག་དངོས་གནས་དགའ་སྤོབས་སྐྱེ་དགོས་ཡས་འགྲོ་ཅིག་གནད་དོན་བྱུང་གི་འདུག། དཔེ་སྟོན་སློབ་གྲྭའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་སྒྲོན་ཡིན། གཤམ་ལ་ལྷན་རྒྱས་ཚོས་འདི་ལོའི་ཕྱི་ཟླ་3་པ་ནས་4་པ་བར་ཕྱོགས་བསྡུས་བྱས་པའི་སློབ་གྲྭའི་གནས་ཚུལ་སྙིང་བསྡུས་ཁག་ཅིག། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་རེད། ཨ་ནི་ང་འཛིན་གྲྭ་དྲུག་པ་ནང་ལ་སློབ་སྦྱོང་བྱེད་བཞིན་ཡོད། ཨ་ནི་ང་དཔེ་སྟོན་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ཞིག། རྒན་ལགས་ཀྱིས་ནམ་རྒྱུན་གསར་འགྱུར་སྐྱོན་མཁན་ཡིན་ནའི་ག་ཡིན་ནའི་སོ་སོ་དང་པོ་དང་བླངས་ལ་ཡིན་ར། ཨ་ནི་གལ་སྲིད་དང་བླངས་མེད་པ་བྱས་ན་ཨ་ནི་ཁྱོད་རང་དེ་སྐྱོན་ན་ཡག་པོ་ཡོད་རེད་ལབ་ཡ། འོ་འདི་བྱས་ནས་ད་ལབ་ཡི་རེད། འདི་སྐབས་སུ་ད་ང་རང་དང་པོ་རྒན་ལགས་ཀྱིས་ང་ཚོ་གློག་ཀླད་རྒན་ལགས་ཀྱིས་སྐྱོན་ཡིན་པས་ལབ་ཟེར་ར། ཨ་ནི་ང་རང་དང་པོ་གོ་སྐབས་ཤིག་རེད་བསམ་ནས་ཨ་ནི་ང་སྐྱོན་ཡིན། དྲང་པོ་བཤད་ན་ང་རང་དེ་བོད་ཡིག་འདི་སྐྱོར་སྟངས་དེ་ཚོ་ཁྱད་ཟག་པོ་མེད་ར། ཨ་ནི་དེ་ཚོ་སྐྱོར་དུས་ཨ་ནི་རྒན་ལགས་ང་ཚོ་བོད་ཡིག་རྒན་ལགས་མཉམ་དུ་ཡོད་ར། བོད་ཡིག་རྒན་ལགས་མཉམ་དུ་ཡོད་དུས་རྒན་ལགས་ཀྱིས་ང་ཚོ་ལ་ད་ད་ལྟ་ཚིག་དེ་ཚོ་སྐྱོར་སྟངས་དང་བྱས་དག་ཆ་དེ་ཚོ་དཔེ་ཡག་རུ་འགྲོ་ཟེར་ར། ཨ་ནི་འདི་ག་ལ་ཨ་ནི་ཨ་མ་ཁོང་ཚོ་གིས་དེ་ཟག་པོ་ཆགས་འདུག་ཟེར་ལ་ཡོད་ད། གཤམ་ལ་སློབ་ཕྲུག་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྐུ་ཁམས་བཟང་། ཉིན་དེར་ཞོགས་པའི་ཚོགས་ཐུན་གཅིག་ལ་བོད་ཀྱི་ཐབས་རྩལ་ཤེས་ཡོན་འཆར་འགོད་འབྲེལ་མཐུད་པ་རྒན་རྒྱལ་མཚན་ལགས་ཀྱིས་སྔོན་མའི་སློབ་གཞིའི་ངོ་བོ་དང་དེའི་བེད་སྤྱོད་ནུས་པའི་སྐོར་ལ་སློབ་ཁྲིད་གནང་བ་དང་། སྔོན་འགྲོའི་དགེ་བློ་བཟང་སྒྲོལ་མ་ལགས་དང་དགེ་འཇམ་དབྱངས་དབང་མོ་ལགས་གཉིས་ནས་མོན་ཊེ་སོ་རིའི་སློབ་གསོའི་ལམ་ལུགས་སྐོར་དང་། གློག་ཀླད་རྒན་ལགས་ཀྱིས་གློག་ཀླད་ནང་སྒེར་གྱི་ཟིན་བྲིས་འགོད་སྟངས། དེ་བཞིན་དགེ་བསྟན་འཛིན་སྐྱིད་འཛོམས་ལགས་ཀྱིས་སློབ་ཁྲིད་ཉམས་མྱོང་གི་ཟིན་ཐོ་འགོད་སྟངས་དང་དེའི་དགེ་མཚན་སྐོར་ལ་གསུངས་གནང་སོང་། བོད་དོན་གསར་འགྱུར་ཚན་པའི་བསྟན་འཛིན་དཔལ་སྒྲོན་ནས། ལམ་ལ་ད་ཡག་པོ་སྐྱོར་འདུག་ལབ་འདུག་ར། ཡིན་ན་ང་རང་ད་བི་ཌི་ཡོ་འདུག་ད་ཡིན་ན་མཐོང་གི་ར། དེ་ངོ་དེ་ས་ཡ་སྐྱིད་པོ་མི་འདུག་ཕྱིའི་འདི་ཚོ་ཀློག་དུས་ད་ང་རང་དེ་ཞིག་ལས་ཀ་ཅིག་ཡག་པོ་ཞིག་ཐོབ་པ་འདྲ་བོ་ཞིག་དེ་སྤོབས་པ་འདྲ་བོ་ཞིག་གིས། ཨ་མ་ལགས་དང་ཨ་མ་ལགས་པ་གཉིས་ཀ་ད་སཔོ་ཊི་ཕུལ་སཔོ་ཊི་འདྲ་ཞིག་ར། ཨ་ནི་ང་ལ་ཨེ་འདྲ་བྱས་ན་ཡག་པོ་རེད་ལབ་རེད། ཁྱོད་རང་ལ་ཡར་རྒྱས་འགྲོ་རེད། ཡག་པོ་ཡོད་རེད་ལབ། གོ་སྐབས་བཟང་པོ་ཞིག་རེད། འདི་ཚོ་གོ་སྐབས་དེ་ཚོ་ལེན་དགོས་རེད་ལབ་རམ་ལ་ཁོང་ཚོས་ད། ཨ་ནི་འདི་ག་ལ་ང་ཚོ་ད་ད་ལྟ་སློབ་གྲྭ་གཞན་པ་དེ་ཚོ་ལ་ཁ་ཤས་ཁ་ཤས་སློབ་གྲྭ་ཁ་ཤས་གོ་སྐབས་རག་འོ་མ་རག་ང་ཚོ་དཔེ་སྟོན་སློབ་གྲྭ་ལ་ད་སྤུ་གུ་སློབ་ཕྲུག་ཚང་མ་ལ་གོ་སྐབས་རག་ཐུབ་པ་འདྲ་ཞིག་ཡོད་རེད། ད་སློབ་གྲྭ་ཁ་ཤས་ལ་གོ་སྐབས་ག་འདྲ་རག་འོ་མ་རག་སྤུ་གུ་ཡག་གང་ཚ་གདམ་དགོས་ར། ང་ཚོ་དེ་བ་ལ་ད་སློབ་ཕྲུག་གང་ཚ་ལ་གོ་སྐབས་རག་འོ་ར། ཨ་ནི་འོ་འདི་ཨ་མ་ལས་གོ་སྐབས་ལེན་དགོས་རེད་ལབ། གཞན་མ་གོ་སྐབས་རག་ཡི་མ་རེད་ལབ།